ང་རང་ཚོ་བོད་པའི་ད་ལྟ་ལག་ལེན་བསྟར་བཞིན་པའི་མང་གཙོ་འདི་ལ་མཚོན་པ་ཡིན་ན། ཇེ་པི་གི་ལྟ་གྲུབ་དང་བི་ནོ་བ་གི་སོ་རཱཇ་ཤཱ་སྟྲི་དང་མཐུན་པ་བྱས་ནས་སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་དེ་རེད། སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་ཡིན་པ་གང་ཞིག་ལ། ང་ཚོའི་འདི་ལམ་སྲོལ་འདི་སྲིད་འཛིན་གྱི་ལམ་སྲོལ་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཆ་དང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཅིག་ང་རང་ཚོ་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་གི་ཐོག་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཅིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་། གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་ལ་ཡང་གནད་འགག་ཅིག་ཐུག་པ་ཡིན་ན་དེ་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་དེ་བྱས་ཏེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡང་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ་གྲོས་ཚོགས་ཀྱིས་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན་དེ་འཛིན་སྐྱོང་གིས་ངེས་པར་དུ་ངོས་ལེན་བྱེད་དགོས་ཡ། བྱས་ཙང་དེ་ང་ཚོའི་ཐུན་མོང་མ་ཡིན་པའི་བཙན་བྱོལ་བོད་མིའི་